རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ། ཀྱེ་ཧུ་ཝེ་ནོ། ཧེ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་བའོ་ལ་མོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་ཆགས་ཡོད་ལབ་ན་དེ་མགྱོགས་པོ་མགྱོགས་པོ་བཟོས་ཡོད་ར། དེ་རིང་བརྙན་ཐུང་ག་ཡིན་ལབ་ན་ར། ཨ་ནི་ང་ཚོ་དེ་ཧ་ལོ་རེད། སྤོན་ཊ་ག་ཅིག་དེ་བ་དྲི་པུར་ལབ་ས་ཞིག་འདུག་ཡ། བ་དྲི་པུར། འོང་དེ་ལ་ནི་ལེ་པར་ཌི་ཡོད། ལེ་པར་ཌི། ལེ་པར་ཌི་ལས་བཞག་ལ་ནི་མི་འདའ། བི་ཌི་ཡོ་ཞིག་འདུག་ར། ངས་བི་ཌི་ཡོ་ཤེར་བྱེད་གོ། རྣམ་པ་ཚོ་ད་མང་ཆེ་ང་ཚོ་སྤོན་ཊ་བ་ལ་མི་མང་ཆེ་ད་མཁྱེན་ཚར་འདུག་ཁ་ཅིག་ན་ན། ཁ་ཅིག་ན་ན་ཚང་མ་ལ་ཨ་ལར་ཊི་བཟོས་ཚར་ར། ཨ་ནི་དེ་དང་མཉམ་དུ་ལ་ནི་ད་ལྟ་ཧ་ལོ་རེད། ད་ལྟ་འདི་སྟག་འདི་ག་བ་སྟག་ལ་འདི་སོ་རི་ལེ་པར་ཌི་འདི་ཡོད་ག་བ་ལས་ལ་ན་ར། ངས་སྟོན་གོ་ད། हिमाचल प्रदेश के शहरी क्षेत्रों में तेंदुए दस्तक देने लगे हैं। मंगलवार आधी रात को भी सिरमौर जिला के पांवटा साहिब के बद्रपुर में एक तेंदुआ रिहायशी इलाके में घुस गया। ये घटना वहां लगे सीसीटीवी में कैद हो गई। अब ये video social media पर वायरल हो रहा है। घनी आबादी वाले इलाके में तेंदुए की दस्तक से लोग डरे और सहमे हुए हैं, क्योंकि क्षेत्र में बड़ी संख्या में लोग देर रात तक कामकाज से घरों से वापस लौटते हैं। स्थानीय लोग तेंदुए को पकड़ने की मांग कर रहे हैं। बद्रपुर के साथ लगते ग्रामीण इलाकों में तेंदुए कई बार भेड़ बकरियों और मवेशियों को शिकार बना चुका है, मगर शहरी इलाकों में पहली बार देखा गया है। तो वहीं वन मंडल अधिकारी पांवटा ऐश्वर्य राज ने बताया कि बीती रात को तेंदुआ बद्रीपुर के रिहायशी इलाके में देखा गया। उन्होंने लोगों से सतर्क रहने की सलाह दी है। उन्होंने बताया कि वन विभाग की टीम मौके का निरीक्षण कर रही है। बता दें कि इससे पहले पांवटा साहिब के अलावा हमीरपुर जिला के भोटा अस्पताल परिसर के बाहर भी बीते दिनों एक तेंदुआ घूमता हुआ देखा गया था। यहाँ ये घटना जो थी वह सीसीटीवी में कैद हो गई थी। तेंदुआ अस्पताल से बाहर सड़क पर घूमता दिखाई दिया था, परंतु अब हिमाचल प्रदेश के पांवटा साहिब में ये घटना पेश आई है, जहां पर तेंदुआ सीसीटीवी में घूमता हुआ कैद हुआ है। पांवटा साहिब के बद्रपुर में एक तेंदुआ रिहायशी इलाके में घुस गया, जिसकी वीडियो अब सोशल मीडिया पर वायरल हो रही है। ད་ལྟ་ལེ་པར་ཌི་འདི་ཡང་ང་ཚོ་ག་བ་མཐོང་ཤག་ལབ་ན་མི་རེད། ཨ་ནི་འདི་ཡང་ད་ང་ཚོ་ནམ་རྒྱུན་དུ་ང་ཚོ་བྷ་རའུན་ཝོལ་ལབ་ས་ཅིག་ཡོད་ཡ། བྷ་རའུན་ཝོལ་གྱི་ཨ་ནི་རྒྱབ་ལོགས་སའིཌ་ལ་ག་ལི་འགྲོ་ས་འགྲོ་ཤི་ཏོ་ཀྲབ་ཀྲབ་ཤི་ཏོ། ཨ་ནི་འོང་འདི་རྒྱབ་སའིཌ་ཡ་མུ་ན་བི་ཧར་ལབ་ས་ཅིག་ཡོད་ལབ་ས། འོང་འདི་ལ་ཨ་ནི་འདི་ལེ་པར་ཌི་འདི་ཀེབ་ཅར་བྱས་ཤག་ཁོ་རང་ཚོ་སི་སི་ཀེམ་ར་ཡིན་ད་ང་ཚོ་ལམ་ཁ་ལ་སི་སི་ཀེམ་ར་གར་ཤེས་མི་འདི། འོང་འདི་གི་འདི་ནང་ལ་མི་འདི་ཀེབ་ཅར་ཆགས་ནི་མི་འདི་ཨ་ནི་མཐོང་ཤག་ར། ཨ་འདི་བཞིན་ད་ང་ཚོ་ཚང་མ་ལ་ང་ཚོ་མི་ཚང་མ་ལ་ཨ་ལར་ཊི་ད་བཟོས་ཚར་དོ་ཡ། ཡིན་ན་ད་དེ་ཉེན་ཁ་གཅིག་པུ་ར་ཡ། ཨ་ནི་ཞོགས་ཀས་སྔ་པོ་འགྲོ་ཡ་ད་ང་ཚོ་གཅིག་ཡོད་ར། དགོན་པ་སྐོར་ར་རྒྱག་ཡ་འགྲོ་དང་ཨ་ནི་ཞོགས་ཀས་ཝོག་འགྲོ་ཡ་འགྲོ་དང་ཡང་དགོང་དག་མཚན་ཕྱི་པོ་འགྲོ་ཡ་ཕྱི་པོ་ཡང་མ་དེ་སྤུ་གུ་ཆུང་ཆུང་དེ་རྩེད་མོ་རྩེ་ཡ་འགྲོ་དང་འགྲོ་ཞོར་ར། ཨ་ནི་འོ་དེ་ཚོ་ཚང་མ་ལ་ཨ་ལར་ཊི་བཟོས་ཚར་ད་དེ་འདྲ་མ་བྱེད་རོགས་གནང་ལབ་ནི་མི་འདི་ཁ་ཅིག་ན་ན་འདི་ད་སྲོག་ལ་ཏིས་ཉེན་ཁ་རུ་ཆེ་ད་ཡ། འོ་འདི་ཨ་ནི་པ་ལས་ཨ་ནི་ང་ཚོ་ཞོགས་པ་འོ་མ་སྐྱེལ་མཁན་མི་ཅིག་ཡོད་ད། འོ་མ་སྐྱེལ་མཁན། དེ་ལ་ནང་ལ་འོ་མ་སྐྱེལ་མཁན་མི་ཅིག་ཡོད་ད་ཡ། ཨ་ནི་སི་ཏཱ་རམ་ལབ་ཅིག་ཡོད་ད། ཨ་ནི་ཁོ་ལ་ས་ཡ། ཨ་མ་ཡི་ལ་ས། ད་གཟབ་གཟབ་བྱེད་མ་གཏོགས་ལ་ས་ར། དེ་ནི་ཕ་ལེ་པར་ཌི་ལས་ཤ་འགྲོ་ལབ་གི་འདུག་ད་ལ་ས་ར། མི་དེ་ལ་ས། མི་དེ་ད་ཀུལ་ས་ཏོ་ལབ་འདུག་ར་ལ་ས། हाँ, मैंने देखा है ལ་ས་ར། कब देखा है ལབ་དྲིས་པ་ཡ་ལ་ས། ओ, मेरा जो पीछे जो वो है ना ལ་ས། ཁོང་ཚོ་ཞིང་ཁ་མི་དེ་ཞིང་ཁ་ཡ་ལ་ས། उसके पीछे देखा है ལ་ས། कल रात को ही देखा है ལ་ས་ར། ད་རིང་ཞོགས་ཀས་རེད་ད། ད་རིང་ཞོགས་ཀས། ད་རིང་ཏ་རིག་ག་ཚོད་དེ་སྐོ། ད་རིང་ཏ་རིག་འདིར། ད་རིང་ཏ་རིག་ཡོ་22་རེད་ཤག That means དང་པོ་ཏ་རིག་21་དགོང་དག་ལ་མི་འདི་ཁོ་ཡི་ག་བ་མཐོང་ས་ལབ་པས། ཁོ་རང་ག་ཅི་ད་ལྟ་འདི་ཆུ་ལོག་ལ་བ་ཕྱུགས་མང་པོ་བཏང་ནས་བཞག་ད་གུ་ཡོ། ཨ་ནི་ལ་ངས་བ་ཕྱུགས་འདི་པའི་དགོང་དག་སྐད་མང་དྲགས་རྒྱག་ས་ལ་མི་འདི། ཨ་ནི་སྐད་རྒྱག་ནི་ག་ལ་མི་འདི་རྗེས་ནས་ཁོ་ཡི་ལྟ་འགྲོ་ད་ཊོར་ཆི་སྤར་ནི་ཡོ། ཊོར་ཆི་སྤར་ནི་ལྟ་དུས་འོ་ད་མི་འདི་ཕ་གིན་ལ་འདི་ལེ་པར་ཌི་འདི་ཡོ། ཁོ་ག་ཅི་ཞིང་ཁ་བར་དུ་འདི་སླེབས་བཞག་ལ་མི་འདི། ཨ་ནི་ཁོ་ཡི་ཊོར་ཆི་སྤར་ར་ལ་སླ། ཨ་ནི་ཁོ་ཡི་ཊོར་ཆི་སྤར་ར། ཨ་ནི་ལམ་སང་ཅིག་ལ་ལེ་པར་ཌི་འདི་བྲོས་ལ་སོ། འོ་བཞིན་ད་ཡོ། ད་ལྟ་ལེ་པར་ཌི་འདི་ཡོ། ང་ཚོ་གི་ད་ལྟ་འདི་ཡོ་ཡ། སི་ཏཱ་རམ་གྱི་ཞིང་ཁ་ཞིག་ད་དེ་ནི་ཕར་བྲོས་ལ་སོ་ད་ཡོ། ཆུ་གི་རྩ་ཡན་དེ་ཡོ་བྲོས་ཡིན་ན་ད་འདི་བར་དུ་དེ་ལ་ཡོད་ས་རེད་མི་འདི། ད་ང་ད་ག་བར་བྲོས་མེད། ཁོ་ཚོ་ས་ཆ་གཅིག་ལ་ད་འདི་མ་ར་ཡ་མ་འགྲོ་འདི་ར། ད་ཡིན་ན་ད་ལྟ་ག་བ་མེད་ཧང་མི་ར། ཡིན་ན་ད་འདི་ཉེན་ཁ་ཚ་པོ་འགྲོ་ཞིག་འདུག་ཡོ། ཨ་ནི་ཚང་མ་ལོ་ལ་གཟབ་གཟབ་གནང་རོགས་གནང་ལན་ལན་ཡིན། ཨ་ནི་འོ་འདི་ལའོ་བསམ་སོ། འོ་འདི་ད་ད་འདི་གི་འདི་རེད་ཤག Recent news རེད་ཤག་ཨ་ནི་ཊོབ་ནིའུ་སི་འོ་འདི་རེད། ད་ལྟ་ག་ཅི་ཡོད་རི་སེན་ཊི་ལི། ཨ་ནི་གལ་སྲིད་རྣམ་པ་ཚོ་མཁྱེན་གྱི་མེད་ན་ཨ་ནི་འདི་ཚོ་ཚང་མ་ཕར་ཚུར་ཤེར་བྱས་ན་ཨ་ནི་ཚང་མ་གཅིག་གཅིག་ལ་ཨ་ལར་ཊི་ཡོད་ར། སོ་སོ་གི་གཞིས་ཆགས་ཉེ་འཁོར་སྡེ་བ་ཡིན་ན་རེད། ཡང་ག་བ་ལ་ཡིན་ན་དེང་སང་ད་སྤྱིར་བཏང་ནས་ཨ་ནི་སྔོན་མ་སྔོན་མ། སྤྱིར་བཏང་ནས་སྔོན་མ་སྔོན་མ་ཨ་ནི་གུ་རུ་རིན་པོ་ཆེ་གི་ལུང་བསྟན་ནང་ཡོད་རེད་གསུང་གི་འདུག་ཨ་ནི་ག་ལེ་ག་ལེ་ད་ཧ་ལོ་སྟག་འགྲོ་དང་གཟིག་འགྲོ་དང་ཨ་ནི་དེ་ཚོ་ག་རེ་དུག་སྦྲུལ་དང་དེ་ཚོ་ད་སི་ནེག་དང་འདྲ་མི་འདྲ་དེ་ཚོ་ཚང་མ་ནི་རོཌ་གལ་མ་ལི་ལས་མེ། འོ་དེ་འདྲ་རོ་སྔོན་མ་སྔོན་མ་ནི་ལུང་བསྟན་ཡོད་རེད་ལབ་ནི་མི་དེ་འདྲ་འགྲོ་ཅིག་ངས་གོ་སོང་ར། ད་འོ་དེ་ད་ལྟ་དུས་ཀྱི་མཐའ་ལ་སླེབས་འདུག་འོང་དཀའ་བ་དུས་ཀྱི་མཐའ་ལ་སླེབས་འདུག་འོ་དེ་འདྲ་ཞིག་ནི་སེམས་ཅན་དེ་ཚོ་ནི་མར་ཐོན་ལི་ལས་ཇོ་ཇང་གལ་ནི་མར་ཐོན་ལི་ལས་ཇོ་ལམ་ཁ་གང་ འོ་འདི་དུས་ཚོད་འདི་གླེང་ཟེར་ད་དཀའ་བ་དུས་ཀྱི་མཐའ་ལ་ཡ། འོ་ཅི་ད་ཚང་མ་ཡ་སེམས་པ་བཟང་པོ་བྱེད་ཡ་ད་དེ་ཚོ་གལ་ཆེན་པོ་རེད་བསམ་གི་འདུག་ང་རང་སེམས་པ་ལ། འོ་ལྷན་རྒྱས་ཚོ་ཨ་ནི་ད་རིང་རེད། next day། ཨ་ནི་ད་རིང་འོ་མ་རྒྱག་མཁན་དེ་མགོ་ནས་སླེབས་སོང་སི་ཏཱ་རམ་ཡོ། ཨ་ནི་ཁོ་ལ་སྐད་ཆ་དྲིས་ཡིན་པ་ཡ། ཨ་ནི་དེང་སང་ད་གཟིག་འདི་སླེབས་འདུག་སླེབས་མི་འདུག་ཨེ་ལབ་ནས་སྐད་ཆ་དྲིས་ཡིན་ར། ཁོ་ཡིས་ལབ་སོང་ར། ཨ་ནི་དང་པོ་ཡོད་ལ་ཨ་ནི་ང་ཚོ་གི་ཁ་ལོར་གཞིས་ཆགས་ཀྱི་ཕྱི་ལོགས་ལ་མི་འདི་རྒྱ་གར་མི་ཚང་གཅིག་བསྡད་ཡོད་རེད་ཡོ། ཨ་ནི་ཁོ་གི་བ་ཕྱུགས་གཉིས་ཕྱི་ལོགས་ལ་བཏགས་བཞག་ར། བ་ཕྱུགས་གཉིས་ནང་ནི་བ་ཕྱུགས་གཅིག་འདི་ཨ་ནི་སྟག་འདི་གིས་སྟག་མ་ད་གཟིག་འདི་གིས་ཡོ་ཟ་བཞག་ལབ་ཀྱི་འདུག་ལབ་སོང་ཡོ། ཨ་ནི་ག་བ་ནས་ཟ་བཞག་ལབ་ན་ཁོ་གྲོད་ཁོག་ག་ཅིག་པར་ཅིག་ཡོད་ར། འོ་འདི་ཟ་བཞག་ལབ་ཀྱི་འདུག་ལབ་སོང་མི་འདི། ད་རྣམ་པ་ཚོ་ད་ངས་ཡག་པོ་ཞིག་འགྲེལ་བཤད་བརྒྱབ་ན་ཡོ། ད་གལ་སྲིད་ང་ཚོ་གཞིས་ཆགས་ཀྱི་ནང་འདི་ཨེ་འདྲ་ཞིག་མཐའ་སྐོར་ཡོད་ན་ཡོ། འདི་གི་ཕྱི་ལོགས་ལ་ཡོ་ང་ཚོ་རོ་ཌི་རེད་རོ་ཌི་ཡོ། རོ་ཌི་ལམ་ཁ་ཡོ། ང་ཚོ་ནམ་རྒྱུན་གླིང་སྐོར་འགྲོ་བསམ་ན་ང་ཚོ་ཕྱི་ལོགས་ནས་རྦད་འགྲོ་གི་རེད་ཡ། ནི་འོ་འདི་རོ་ཌི་སླེབས་ཡོད་རེད་ཡ། འདི་རོ་ཌི་འདི་གི་མི་འདི་འདི་ཕ་ཇོ་འདི་ཁོ་རང་ལ་མི་འདི་རྒྱ་གར་གཅིག་གི་ནང་ཡོད་རེད། མི་ཚང་གཅིག་གི་ཇོ། ཁོ་ལ་བ་ཕྱུགས་གཉིས་ཡོད་རེད་དོ། བ་ཕྱུགས་གཉིས་ནང་ནས་མི་འདི་བ་ཕྱུགས་གཅིག་འདི་ཡོ་ཨ་ནི་འོ་འདི་གཟིག་འདི་ཟ་བཞག་ལབ་ཀྱི་འདུག་ལབ་སོང་དོ། ད་འོ་དེ་འདྲའི་གནས་ཚུལ་འདི་འོ་དེ་འདྲ་རེད་ཤག་ར། འོ་འདི་ད་གཞིས་ཆགས་དང་ང་ཚོ་ནི་རྒྱ་གར་མི་འདི་ད་ང་ཚོ་ཧ་ལོར་ནང་འདི་འགྲམ་འགྲམ་འགྲོ་རེད་ཡོ། འོ་འདི་ད་དེ་ཉེན་ཁ་ཚ་པོ་རུ་མཐོང་ས། འོ་འདི་ཨ་ནི་དེ་ཉེན་ཁ་ཚ་པོ་ད་ཡ་ནི་འོ་འདི་ཡིན་ན་ངས་ཁོ་ལ་མགོ་ནས་སྐད་ཆ་དྲིས་ཡིན་པ། ཨ་ནི་ད་འདི་ལ་ང་ཚོ་ཁ་ལོ་ངས་ལས་ར་ཨ་ནི་འདི་ཕོ་རེསི་ཌི་པར་མེན་ཊི་ལ་ཡ་ཀམ་པི་ལེན་འགྲོ་སྤྲད་ཅིག་བྱེད་ཡོད་མ་རེད་འགྲོ་ལབ་པ། ཨ་འདི་ལོན་བཞག་ན་ད་ཁོ་ཡིན་ད་འདྲ་མི་འདྲ་ཟ་ཞིག་ར་ཡ། འོ་དེ་ལབ་པ་ཨ་ནི་ཁོ་ཡིས་ལབ་ས་ད་ཕ་གི་ལ་ཁ་སང་ཁོ་ཞིག་འདི་བ་ཕྱུགས་འདི་ཟ་ར་ཡ། ཨ་ནི་འོ་འདི་གི་རྗེས་ནི་ད་ཁོ་ཡ་ལ་ཡིན་ན་གང་ཡིན་ན་ཨ་ནི་ཕ་གི་ནི་མི་འདི་ད་ཁོ་ཚོ་ཡི་ཇ་ལི་འགྲོ་ཅིག་བཀབ་བཞག་ལབ་ཀྱི་འདུག་ལབ་ས་མི་འདི། འོ་འདི་ཡང་ད་ཇ་ལི་འགྲོ་ཞིག་བཀབ་བཞག་ལབ་ཀྱི་འདུག་ལབ་ས་ར། ཇ་ལི་འདི་བརྟན་པོ་ག་འདྲས་བཀབ་ཡོད་མེད་འདི་ད་ང་ད་མཐོང་མ་སོང་ར། ང་རང་དངོས་སུ་འགྲོ་ཡོད་མ་ར། ང་མཐོང་མ་སོང་། ག་ཅི་ལབ་ན་ཁོ་གཟིག་འདི་ངའི་སེམས་པ་ལ་མི་འདི་ཆུ་གི་ཕར་ཁ་ནས་སླེབས་ཡོད་ན་ཨེ་འདྲ་འདྲ་བོ་འགྲོ་ཞིག་འདུག་ག་ཅི་ལབ་ན་ང་ཚོ་ཆུ་གི་ཕར་ཁ་ལ་ནི་འདིར་ད་རི་ག་ཅིག་དེ་ཇང་གལ་འགྲོ་ར། ཇང་གལ་ཨེ་རི་ཡ་འགྲོ་རེད་དོ། ཨ་ནི་འོ་འདི་གི་ཁོ་ཚོ་ཕ་གི་ནི་ད་ཁོ་ཚོ་ཕ་གི་རི་སྒང་ནས་མར་བབས་ནས་སླེབས་ཡོད་ན་ནི་གང་ཞིག་དོ། ག་ཅི་ལབ་ན་ཡང་ང་ཚོ་གི་དཀྱིལ་མ་ལ་རྒྱུག་ཆུ་ཡོད་ར་ཡ། རྒྱུག་ཆུ་དེ་མི་འདི་ཨ་ནི་དགུན་ཁ་ལ་ཆུ་དེ་སྐམ་འགྲོ་དོ། འོ་འདི་གི་མི་འདི་ཨ་ནི་ཁོ་ཚོ་དེ་ཆུ་དེ་སྐམ་དུས་སྐབས་ལ་ནི་ཁོ་ཚོ་མར་ཐོན་ལས་ཅོ་ཨེ་འདྲ་རོ་ཞིག་མེད་ན་བསམ་གི་འདུག་ཡོ། འོ་འདི་ད་སྤྱིར་བཏང་ནི་ཡོ་ཨ་ནི་ཁ་ལོར་ད་ང་ཚོ་ཚང་མ་གཟབ་གཟབ་བྱེད་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན། སྔོན་མ་ང་ཚོ་གུ་རུ་རིན་པོ་ཆེ་འདི་སྔོན་ལ་ངས་ལབ་སོང་ཡ། ང་ཚོ་སྔོན་མ་གུ་རུ་རིན་པོ་ཆེ་ཡི་སྔོན་ནས་ཁོ་རང་ནི་ང་ཚོ་གི་ལུང་བསྟན་ནང་ཡོད་རེད་ལབ་ནས་འདྲ་ལབ་གི་འདུག་ཡ། སྔོན་མ་ག་རེ་དཀའ་བ་དུས་ཀྱི་མཐའ་ལ་སླེབས་ན། ལབ་གི་འདུག་ཡ། དཀའ་བ་དུས་ཀྱི་མཐའ་ལ་སླེབས་ན། ཨ་ནི་ལམ་ཁ་ལ་ང་ཚོ་ཧ་ལོར་ད་སྟག་གཟིག་འདྲ་བོ་དང་ཨ་ནི་དོ་ཡ་ཡ་སེམས་ཅན་ད་ཝའིལ་ཌི་ཨེ་ནི་མལ་དེ་ཚོ་ད་མར་ཐོན་ཡོང་གི་ད། འོ་དེ་འདྲས་ཀྱི་ད་པི་རི་ཌིག་ཤན་འདྲ་བོ་ཅིག་ཡོད་རེད་ལབ་ད་སྔོན་མ་མི་དེ། འོ་དེ་ད་དུག་སྦྲུལ་དང་སྟག་གཟིག་ཡིན་ན་རེད། དེ་འདྲས་མར་ལམ་ཁ་ལ་ཐོན་ལས་འདྲ་བོ་དང་དེ་འདྲས་བྱུང་གི་ད། འོ་དེ་འདྲས་བྱུང་གི་ཡོད་རེད་ལབ་ད་ཡ། ཨ་ནི་འོ་འདི་ད་དཀའ་བ་དུས་ཀྱི་མཐའ་ལ་སླེབས་ཡིན་གྱི་རེད་དོ་ཡ། ཨ་ནི་བྱས་ཙང་ད་སེམས་ཅན་འདྲ་མི་འདྲ་ནི་ཝའིལ་ཌི་ཨེ་ནི་མལ་དེ་ཚོ་ལམ་ཁ་ལ་མཐོང་ཡོད་ད། འོ་འདི་ཡིན་མི་འདི་ཨ་ནི་བྱས་ཙང་ངེད་ཀྱིས་ང་རང་ཚོ་བོད་པ་ཡིན་ན་རེད། ད་རྒྱ་གར་ཚོ་གལ་སྲིད་ངའི་སྐད་གོ་ཚུགས་ཡོད་ན་ད་ཡག་ཤོས་ར། འོ་དེ་གན་རྣམ་པ་ཚོ་ལ་ག་ལབ་དགོས་བསམ་སོང་ལབ་ན། ཨ་ནི་རྣམ་པ་ཚོ་ང་ཚོ་ད་གཞིས་ཆགས་ས་ཆ་ག་བ་ལ་ཡོད་ན་རེད། ས་གནས་ག་བ་ལ་ཡོད་ན་རེད། ས་ཕྱོགས་ག་བ་ལ་བཞུགས་ཀྱི་ཡོད་ན་མི་འདི། རྣམ་པ་ཚོ་ཨ་ནི་ང་ཚོ་སི་པེ་ཤ་ལི་ཇང་གལ་ཨེ་རི་ཡ་འགྲམ་ལ་ང་ཚོ་གཞིས་ཆགས་ཡོད་པ་དེ་ཚོ་ད་ཡ། དེ་ཚོ་གཟབ་གཟབ་གནང་ཡ་གལ་ཆེན་པོ་རེད་བསམ་གི་འདུག་ར། ག་ཅི་ལབ་ན། སྟག་གཟིག་དེ་ཚོ་ཚང་མ་ཡོད་ང་ཚོ་ལ་ཁ་ལོར་ཨིན་ཕོར་མེ་ཤན་སྤྲད་ནས་ད་སླེབས་མ་ར། ཁོང་ཚོ་ཡིས་ང་ཚོ་སླེབས་ཀྱི་ཡོད་ལབ་ནས་ཡོད། འོ་འདི་ཡིན་མི་འདི་སོ་སོ་གི་ག་བ་ལ་འགྲོ་གི་ཡོད་ན་མི་འདི་ཨ་ནི་ཨ་ལར་ཊི་བྱེད་བསྡད་ད་དེ་ཚོ་གལ་ཆེན་པོ་མཐོང་གི་འདུག་ར་ཡ། འདི་མཉམ་དུ་ལ་སོ་སོ་གི་མི་འདི་གལ་སྲིད་སེམས་ཅན་དེ་འདྲའི་འགྲོ་ད་སོ་སོ་གི་གླང་ཆེན་ཡིན་ན་རེད། ཡང་སྟག་ཡིན་ན་རེད། གཟིག་ཡིན་ན་རེད། ང་ཚོ་ག་རེ་ཨེན་ཀའུན་ཊར་བྱེད་ན་མི་འདི་འདི་ལ་ང་ཚོ་ག་འདྲས་བྱས་ནས་ང་ཚོ་གི་ད་དོ་སེཕ་ཊི་མེ་ཤར་ག་རེ་ག་རེ་ལེན་དགོས་འདུག་ལབ་ནས་མི་འདི་འདི་ཚང་མ་ང་ཚོ་གི་ཡ་སོ་སོ་གི་ད་གུ་གལ་ནང་ལ་སར་ཆི་བྱས་ནས་ཡ་དེ་ཚོ་ཚང་མ་ཡ་གལ་སྲིད་ཨོན་ད་སི་པོཊ་ཨེ་འདྲ་འགྲོ་ཧོབ་ཏག་ལ་ཕེ་སི་ཆགས་ན་འདི་ལ་ང་ཚོ་ག་རེ་བྱེད་དགོས་འདུག་མི་འདི་ཨ་ནི་འོ་དེ་ཚོ་ཐེངས་མ་གཅིག་གུ་གལ་ནང་སར་ཆི་བྱས་ནས་སོ་སོ་ཨིན་ཕོར་མེ་ཤན་འདི་བཞག་བཞག་ན་ཡག་པོ་ཡོད་རེད་བསམ་གི་འདུག་ཡ། ང་རང་གི་ཇསི་ཊི་ཨའི་ཌི་ཡ་འགྲོ་ཡིན་རྣམ་པ་ཚོ་ལ། ང་རང་ཧ་གོ་ཡ་ལ་ནི་མི་འདུག་ཨ་ནི་སོ་སོའི་གལ་སྲིད་ཨེ་འདྲ་འགྲོ་སེམས་ཅན་འགྲོ་ཕེ་སི་བྱེད་ན་ཨ་ནི་སོ་སོའི་ལག་པ་གཉིས་ཆ་གནམ་ལ་བརྐྱངས་ཨ་ནི་གཟུགས་པོ་དཔེ་ཆེ་མདོག་འགྲོ་སྟོན་དགོས་རེད་ལབ་སི་ར། ཨ་ནི་སོ་སོའི་སྐད་ཤུགས་ཤུགས་པོ་དཔེ་རྒྱག་དགོས་རེད་ལབ་སི་ད། ཨ་ནི་ཊོར་ཆི་སྤར་འགྲོ་བྱེད་དགོས་རེད་ལབ་ཀྱི་འདུག་ར་ཡ། ཡིན་ནའི་ཨོན་ད་སི་པོཊ་སྐབས་དུ་ལ་ང་ཚོ་ཡང་ཞེད་སྣང་ཤོར་ནས་ང་ཚོ་བྲོས་ཡ་ཡིན་ར། ཕར་སི་ཊི་ཨོཕ་ཨོལ། བྱས་ཙང་ང་རང་ཐོག་ནས་ཨ་ནི་ཚང་མ་ལོ་ལ་ཨ་ལར་ཊི་བཟོ་དགོས་བསམ་སི་ར། ས་གནས་ས་ཕྱོགས་ག་བ་ལ་བཞུགས་ཀྱི་ཡོད་ན་མི་འདི་བོད་པ་རྒྱ་གར་ཚང་མ་སུ་ཡིན་ན་གི་མི་འདི་ཚང་མ་ལོ་ལ་ཨ་ནི་གཟབ་གཟབ་གནང་རོགས་གྱིས་ལབ་འདི་ལན་སྤྲད་དགོས་བསམ་སོང་། གང་ཡིན་ཟེར་ན། དཀའ་བ་དུས་ཀྱི་མཐར་སླེབས་དུས་ཨ་ནི་ཨེ་འདྲ་སེམས་ཅན་འདྲ་མི་འདྲ་མང་པོ་སླེབས་ལབ་ད་ཨ་ནི་འོང་བྱས་ནི་ག་དུས་ཡིན་ན་ཨ་ནི་སོ་སོ་གཞིས་ཆགས་ཇང་གལ་གཡས་གཡོན་ལ་ཡོད་ན་ལྟོས་ཡ་སི་པེ་ཤ་ལི་ཡང་དུས་གཟབ་གཟབ་གནང་རོགས་གནང་། ཨ་ནི་དམིགས་བསལ་གྱི་ང་རང་ཚོ་སྙིང་རྗེ་པཱ་ལགས་ཨ་མ་ལགས་མི་རྒན་གོག་དེ་འདྲའི་རང་ཁོང་ཚོ་ཨམ་ཅོག་ཡག་པོ་གོ་གོ་མ་ར་ཡ་ནི་འོང་བྱས་ནི་ཁོང་ཚོ་ལ་ཡ་ཞོགས་པ་སྔ་པོ་དང་ཨ་ནི་དགོང་དག་ཕྱི་པོ་ཕྱི་པོ་དེ་ཚོ་སྐོར་ར་མ་རྒྱབ་ལབ་ནི་མི་འདི་ལབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཚང་མ་ལོ། གང་ཡིན་ཟེར་ན་ཨ་ནི་དགུན་ཁ་ལ་ང་ཚོ་ད་གཞོན་སྐྱེས་ཚང་མ་ལ་ཚོང་རྒྱག་ཡར་མར་ཕེབས་འགྲོ་ར། ཨ་ནི་སྙིང་རྗེ་ནང་ལ་མི་རྒན་གོག་གཅིག་པུ་ལྷག་དུས་སྐབས་ལ་ཨ་ནི་ཁོང་ཚོ་ཨམ་ཅོག་ཡག་པོ་མ་གོ་ཕྱིན་དེ་འདྲ་བྱེད་དུས་ཨ་ནི་རྣམ་པ་ཚོ་གིས་ཕར་ཚུར་ལན་སྤྲད་ན་ཡག་པོ་ཡོད་རེད། ཨ་ནི་ཁོང་ཚོ་ལ་ཡར་མར་དེ་འདྲའི་མཚན་ལ་ཕྱིའུ་ཕྱིའུ་དང་ཨ་ནི་ཞོགས་པ་སྔ་པོ་སྔ་པོ་དེ་འདྲའི་སྒོ་ར་ལ་མ་ཕེབས་ལབ་ནི་མི་འདུག་དེ་འདྲའི་ང་རང་ཚོ་ངོས་ནས་ད་ཕར་ཚུར་ལན་སྤྲད་ཚར་དོ། ཡིན་ན་ཡང་རྣམ་པ་ཚོ་ས་ཆ་གཞན་པ་ལ་ད་ལྟ་སྟག་གཟིག་སླེབས་ཡོད་མ་ར་ཡ། ཨ་ནི་ཡིན་ན་མ་འོངས་པ་སླེབས་མ་སྲིད་ཡོད་མ་ར། འོང་འདི་གི་མི་འདུག་ཨ་ནི་ཕྱི་རྒྱལ་ཡིན་ན་རེད་ནང་རྒྱལ་ཡིན་ན་རེད་ག་བ་ལ་བཞུགས་མཁན་ཡིན་ན་མི་འདུག་ཨ་ནི་སོ་སོ་སོ་མི་རྒན་གོག་དེ་ཚོ་ལ་མི་འདུག་སྔོན་ནས་ལན་སྤྲད་བཞག་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ཁ་ཅིག་ལབ་ན་དཀའ་བ་དུས་ཀྱི་མཐའ་ལ་ལབ་ཡ་དེ་ད་ཕྱི་རྒྱལ་ནང་རྒྱལ་ཚང་མ་ལ་བརྩིས་ནས་ལབ་འོ་ར་ཡ། འོང་འདི་གི་ཨ་ནི་ངས་ཚང་མ་ལོ་ལ་ཨ་ནི་ཨ་ལར་ཊི་བཟོས་ཡོད། འོ་རྣམ་པ་ཚོ་ཨ་ནི་ད་ཨིན་སི་ཌེན་ཊི་དངོས་གནས་ཅིག་མི་འདུག་ཨ་ནི་ང་རང་མཉམ་དུ་བྱུང་སོང་ར། ཨ་ནི་ཡིན་ན་ཡང་ང་དེ་དུས་ཡེ་ཤེས་ར། ཨ་ནི་འདི་སྒྲུང་འདི་ག་འདྲས་ལབ་ན་ར། ཨ་ནི་ང་ཚོ་ད་ང་ཚོ་ཧ་ད་ང་རང་ཚོ་ལས་ཀ་ལ་འགྲོ་ར་ཡ། ཨ་ཅག་ང་རང་གཉིས་ལས་ཀ་ལ་འགྲོ་ར། ལས་ཀ་ལ་འགྲོ་བའི་སྐབས་ལ་ད་དགོང་དག་ཆུ་ཚོད་ཨ་ནི་8་པ་8་དང་ཕྱེད་ཀ་ས་ད་མར་ལོག་འགྲོ་ར་ནང་ལ། ནང་ལ་ལོག་པའི་སྐབས་ལ་ང་ཚོ་དགོང་དག་ད་ཕྱི་པོ་ཆགས་འོ་ར། ཨ་ནི་དགོང་དག་ཕྱི་པོ་ཆགས་དུས་སྐབས་ལ་ད་ལྟ་ང་ཚོ་དེ་སྤོན་ཊ་ག་ཅིག་ང་ཚོ་ཟམ་པ་ཅིག་བཟོས་ཡོད་དོ་ཡ། ཨ་ནི་འོང་དེ་ཟམ་པ་དེ་ཨ་ད་བཟོས་བསྡད་ཡོད་རེད་ཡ། ཨ་ད་སི་ཊིལ་ད་དུང་ལས་ཀ་དེ་འགྲོ་བསྡད་ཡོད་རེད། ཨ་ནི་འདི་ཟམ་པ་འདི་ཡི་མི་འདས་ཁོང་ཚོ་གི་ལམ་ཁ་སྔོན་མ་ང་ཚོ་འདི་ནས་ཡང་ཁ་ཐུག་འགྲོ་གོ་ར། གཞིས་ཆགས་འགྲོ་དུས་སྐབས་ལ་ལམ་ཁ་དེ་ག་རང་ནས་ཁ་ཐུག་འགྲོ་གོ་ར། ད་འདི་ཁ་ཐུག་མིན་པ་ཁོང་ཚོ་གི་ཁ་སང་སྔོན་མ་འདི་བར་དུ་ལ་ཀྱོག་ཀྱོག་བཟོས་འདུག་ལམ་ཁ་འདི་ཡ། ག་ལབ་ན་འདི་ཟམ་པ་འདི་ཁོང་ཚོ་གི་ད་གཞུང་གི་འདི་ཟམ་པ་འདི་བཟོས་འགོ་བཙུགས་འདུག་ཨ་འདི་ཕྱིན་ད་ལམ་ཁ་འདི་ཨེ་འདྲས་ཕྱིན་ནས་ཀྱོག་ཀྱོག་ཕྱིན་འགྲོ་དུས་སྐབས་ལ་ཡ། ཨ་ནི་དེ་ལ་ཐལ་བ་མང་པོ་ཞིག་སྤུངས་ཤག་ད་ཐལ་བ་ཡ། ཐལ་བ་དེ་འདྲ་སྤུངས་ཤག་འདུག་ཨ་ནི་ཟུར་ལ་ང་ཚོ་ཧ་ལ་བར་ད། ཐལ་བ་མང་པོ་དཔེ་སྤུངས་ཡོད་རེད་ཡ། འདི་ནས་མར་འགྲོ་དུས་སྐབས་ལ་མི་འདི་ལམ་ཁ་ཟུར་ལ་རྩྭ་ཤིང་བ་ཤིང་འགྲོ་དེ་འདྲ་འདུག་འདི་ནས་མཐའ་ནས་ང་ཚོ་འདི་བསྐོར་ནས་འགྲོ་འོ་ད་ཡ། བསྐོར་ནས་འགྲོ་དུས་འོ་དུ་མི་འདི། ད་འདི་ནས་ང་ཚོ་སྦག་སྦག་བཏང་ཉི་མ་གཅིག་ད་དགོང་དག་ཆུ་ཚོད་8་དང་ཕྱེད་ཀ་ཙམ་ད་ང་ཚོ་ལས་ཀ་ཚར་ནས་ད་ང་ཚོ་ནང་ལོག་བསྡད་ཡོད་ད་ར་ཡ། སྦག་སྦག་བཏང་འགྲོ་ཡིན་པ་ད་འདི་ནག་ཁུང་འདི་བར་དུ་ལ་མི་འདི་གློག་ཅི་ཡོད་མ་རེད། དགོང་དག་མཚན་ད་ནག་ཁུང་ནང་རྐྱང་རེད་ཤག་ད་གློག་ཡོད་མ་རེད། ག་རེ་དགོས་ཡོད་མ་རེད། སོ་སོ་ག་ཅིག་ད་སྦག་སྦག་ག་ཅིག་གློག་ཡོད་ར་ཡ། ད་ར་པར་ནས་འགྲོ་ཡ་རེད་ཡ། འོ་དེ་འདྲ་བྱེད་དུས་ད་དགོང་དག་མཚན་ལ་ང་ཚོ་སྦག་སྦག་བཏང་འགྲོ་ཡིན་པ། འགྲོ་དུས་སྐབས་ལ་མི་འདི། ཨེ་འདྲས་ཕྱིན་ནས་འགྲོ་ཡིན་ར། འདི་ལམ་ཁ་ད་ད་ག་རང་ནས་མི་འདི་ཨེ་འདྲས་ང་ཚོ་ཀོ་རོས་ཕྱིན་འགྲོ་ར་ཡ། ཨེ་འདྲས་སླེབས་འགྲོ་སྐབས་ལ་ཡ་འདི་ཟམ་པ་འགྲམ་ན་ཨེ་འདྲས་ཕྱིན་གཅིག་བལྟས་ཡིན་པ་ཕ་གི་ལ་ཡ། ཕ་གི་ཐལ་བ་མང་པོ་ཅིག་ངས་སྤུངས་འདུག་ལ་ས་ང་ཚོ་ཁ་ཐུག་གོ་ར་ཡ། ཐལ་བ་སྤུངས་གི་མཐོང་གི་ར་ཡ་འདི་ཡ། འདི་སྒང་ལ་མི་འདི་ཧ་ལོ། ཨེ་འདྲས་སུག་ལ་གཞི་བཙུགས་ནས་ཡ་སེམས་ཅན་ཞིག་འདུག་ར་ཡ། ད་ག་རེ་ཡིན་ན་བསམ་འདུག་ད་སེམས་པ་ནང་ལམ་སང་ཅིག་སླེབས་ཀྱི་ད་འདི་ཁ་སང་གཟིག་ཅིག་ཡོད་རེད་ལབ་ཀྱི་འདུག་ད་འདི་གཟིག་འདི་ད་སྡེ་བ་ལ་སླེབས་རེད་བསམ་ཁ་ཅིག་ལབ་ན། ངས་ལ་ས་ཁ་སང་འདི་རྒྱ་གར་ག་ཅིག་ཡ་ད་བ་ཕྱུགས་འདི་ཟ་ར་ལ་ས་ཨ་ནི་བ་ཕྱུགས་ཀྱི་འདི་བ་ཕྱུགས་འདི་ཟ་ཡོད་ན་ཨ་ནི་ང་ཚོ་འདི་ད་འདི་ས་ཆ་ཁ་ལེའུ་ཐག་རིང་པོ་མ་རེད་དོ། འགྲམ་ན་རེད་དོ། འདི་ཟམ་པ་འདི་ད་འདི་ཡ་ད་རྒྱ་གར་འདི་བ་ཕྱུགས་ཟ་ས་བརྗོད་ར་གཉིས་ཀ་འགྲམ་ན་རེད་དོ། ད་ངས་བསམ་ད་འདི་ནི་འདི་བར་དུ་སླེབས་མ་ཐུབ་ག་རེ་ཡོད་བསམ་གཟིག་གི་ད་ཡོད་ཡ། ཡིན་ན་སུག་ལ་གཞི་བཙུགས་རྒྱུ་དེ་ངས་མཐོང་ས་འདི་ཡོད། ཐལ་བ་ཨེ་འདྲས་རྡོག་རྡོག་འདི་ག་ལ་ཡོད། མཐོང་ས་ཨ་མ་སེམས་པ་ནང་ལོ་ཚ་སིང་ཅིག་ད་སེ་འདི་ཊའི་གར་འདི་ག་རེ་ལེ་པར་འདི་རེད་ཤག་བསམ་སེམས་པ་ནང་ལ་ཡོད། ལམ་སང་ཅིག་ལ་ཡོད། ངས་ག་ཅིག་ལབ་ན་ཨ་ཅག་ང་ཚོ་གཉིས་ཡོད། སྦག་སྦག་འདི་ངས་མགྱོགས་མགྱོགས་མ་གཡུག་བཞིན་ད་ཨེ་འདྲས་ཅིག་ཡོད། སྦག་སྦག་འདི་ཨེ་འདྲས་ཅིག་མ་འདི་མི་འདི་ཨོꯐ་བྱེད་ར་ལམ་སང་ཅིག་སྦག་སྦག་ས་ལ་བཞག་ཡིན་ར། ཨ་ཅག་ང་ཚོ་གཉིས་ཆ་བྲོས་ལེན་པ་ཡ། ང་མགྱོགས་མགྱོགས་བྲོས་འགྲོ་ཡིན་ར། བེག་དང་ཅ་ལག་ཚང་མ་འཁྱེར་ནས་འགྲོ་ཡིན་པ། བྲོས་ནི་ག་ལ་ཕ་གི་འགྲམ་ལ་ཁ་ཆེ་ག་ཅིག་མི་ཚང་ཅིག་ཡོད་ད། མུ་སི་ལིམ་ག་ཅིག་མི་ཚང་ཅིག་ཡོད་རེད། ཨ་ཁོ་ཚོ་ལ་ངས་སྐད་རྒྱག་པ་མགྱོགས་མགྱོགས་ཡོད། ཕ་གི་ལ་གཅིག་འདུག་སེམས་ཅན་རོ་ཞིག་འདུག་ལབ་ར་ཡ། འཇུ་ནི་ཨ་ཅག་ལས་བྱེད་ངས་ཨ་ཅག་ལ་ཤོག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 ་ལབ་པ། མོ་ཅེ་ཡོང་གི་མི་འདུག་ར། ངས་བསམ་སོང་ཞེ་ན་བློ་ཁོག་ལ་ཁ་ཕྱོགས་བསམ་སོང་ར། འདི་ཕ་གི་ལ་གཟིག་འགྲོ་ཡིན་སྲིད་རེད། ག་རེ་ཡིན་ན་ཡིན་སྲིད་རེད། སུག་ལ་གཞི་བཙུགས་མཁན་མཐོང་གི་འདུག་སེམས་ཅན་ཞིག་འདུག་ར། འོ་འདི་པེ་འདྲེ་བྲོས་ནས་འགྲོ་ཅིག་ལས་འགྲོ་མི་འདུག་ག་དོ་འགྲོ་ཅིག་སླེབས་སོང་ར། ང་སེམས་པ་ནང་ལ་མི་འདུག་ལམ་སང་ད་ཊའི་གར་ལེ་པར་ང་རང་སེམས་པ་ནང་ད་ལེ་པར་ཡིན་ཤག་ཤག་རོ་རྩིས་ཡིན་དོ། མགྱོགས་མགྱོགས་བྲོས་པ་ངས་ཨ་ཅག་ལ་མགྱོགས་མགྱོགས་ཤོག་ལབ་དུས་ཨ་ཅག་ཡོང་མ་སོང་ར། མ་རེད་མ་རེད་གལ་ཁོ་ཞིག་མ་རེད་གལ་ཁོ་ཞིག་མ་རེད་ལབ་ས། བརྗོད་ནས་ངས་ལྟ་དེ་འདི་ར་ནི་མོ་ནི་ལིམ་འདུག་ཨ་ཅག་ལིམ་འདུག་བརྗོད་ནས་ལྟ་དུས་ད་ཨ་ཅག་ལ་འདི་ཁྱི་རེད་ཤག་ལབ་ས་ཡ། ཕ་གི་ལ་ཁྱི་སྤང་ཁྱི་དེ་འདྲ་ཡོད་ར། ཁོང་ཚོ་འདི་སྒང་ལ་བསྡད་ཡོད་ས་ད་འདི་ནི་མ་མ་ཆོམ་ནས་འགྲོ་ར། ཐག་རིང་མོ་ནས་ལྟ་ན་ར་ང་ཚོ་གྲིབ་ནག་དེ་མཐོང་གི་འདུག་ང་ཚོ་ཡ་ཤེ་ཌོ་ལབ་ར། གཟུགས་པོ་གི་དབྱིབས་ཤེ་ཌོ་རོ་ཞིག་མཐོང་གི་འདུག་ར། མིག་ནང་ལ་ད་སུག་ལ་གཞི་ད་ར་ཁོང་ཚོ། ཨ་ནི་ངའི་སེམས་པ་ལ་ལམ་སང་ཅིག་ཨི་མ་ཇིན་ནང་ལ་ད་དེ་དེང་སང་རིང་ང་སང་ད་གཟིག་དེ་ག་ས་ག་ཡ་མ་འཁྱམས་བསྡད་དོ་ཡ། ཨ་ནི་འོ་དེ་འདྲ་བྱེད་དུས་ད་ཁོ་སྡེ་བ་ལ་བི་ཡོང་མ་སྲིད་ཡོད་མ་ར། འོ་འདི་ངས་སྟབས་འདི་ཞེ་ནི་ག་ལ་ཡ་ད་ཨིན་སི་ཌེན་ཊི་འོ་དེ་འདྲ་ཅིག་བྱུང་སོང་། འདི་གཅིག་ག་ལམ་ཁ་འདི་ནང་ནང་རྐྱང་རེད་ད་ཡ། ཨ་ནི་འོ་འདི་ཡི་འདི་བར་དུ་ལ་ད་ག་རེ་ན་ཡོང་སྲིད་རེད་བསམ་མེད་ཅོ་སེམས་པ་ན། ཨ་ནི་ཁ་སང་སྔོན་མ་འོ་འདི་ལམ་ཁ་དེ་ག་རང་ལ་ཡ། ད་ཟམ་པ་འདི་ངས་ལ་ས་ལམ། ད་ངས་ལ་ས་ཟམ་པ་འདི་བཟོས་བསྡད་ཡོད་རེད། ཨ་ནི་འདི་ལམ་ཁ་བར་དུ་ནས་རེད་འགྲོ་དགོས་འདུག་ལ་ས། འོ་འདི་ལམ་ཁ་དེ་ག་རང་ལ་ཡང་ངས་འདི་མཐོང་ས་ཐག་པ་རིང་པོ་ཡ། ང་ཚོ་དུག་སྦྲུལ་ཡ། ང་ཚོ་དགོང་དག་མཚན་ལ་ཡང་ཆུ་ཚོད་8་པ་8་ཕྱེད་ཀར་ང་ཚོ་ལས་ཀ་ཚར་ནས་མར་ལོག་འགྲོ་ཡ་ཡ། དེ་དུས་སྐབས་ལ་ཡང་ལམ་ཁ་དེ་ག་རང་ལ་ཡ་འདི་བར་དུ་ལ་འདམ་པ་འགྲོ་ད་ཆུ་འགྲོ་ད་རྡོ་རོ་འགྲོ་ཚ་ར་ཚ་ར་དཔེ་མང་ད་ལམ་ཁ་པུ་ར་ཨེ་འདྲ་ད་བེ་རན་ཡ་མ་ཨེ་འདྲ་ད་འདི་བར་དུ་ལ་ངས་ཐག་པ་རིང་པོ་ཡ་ཨེ་འདྲ་ཕྱིན། འགྲོ་བསྡད་ཡོད་ཞིག་ངས་མཐོང་སྤུ་གུ་རེད་ཤག་ད་དེ་གམ་སྤུ་གུ་ལ་ན་ཡང་བེད་ཆུང་ཆུང་ཀྲབ་ཀྲབ་དེ་མ་རེད་ད། སྤུ་གུ་ཏོག་ཙམ་ཆེན་པོ་འགྲོ་ཞིག་འདུག་ཡ་ཏོག་ཙམ་དེ་གམ་འགྲོ་ཞིག་འགྲོ་དེ་ཤག་སྦག་སྦག་ལམ་སང་བཀག་ཡིན་མ་གཏོགས་ཅིག་ཧའོ་ཡ་གཞན་པ་ཡང་སྦག་སྦག་བ་ལས་རེད་ཤག་ད། འོ་འདི་བར་དུ་འགྲོ་དུས་རྣམ་པ་ཚོ་གཟབ་གཟབ་བྱེད་དགོས་འདུག་ཁ་ཅིག་ན་ན་ཡ་དེ་ད་ལྟ་དེ་ལམ་ཁ་དེ་པུ་ར་ཡ་མ་ཟང་ཟིང་བཏང་ཨ་ནི་ཐ་ལ་དང་ཨ་ནི་ཆུ་རྙོག་རོགས་དང་ཚང་མ་མིག་སི་རེད་དོ། ཨ་ནི་གཡས་གཡོན་གང་ས་དེ་རྩྭ་སིང་པ་སིང་དང་ཨ་འདྲ་རེད་དོ་ཡ། འོ་འདི་མི་དེ་དེ་བར་དུ་གཟབ་གཟབ་བྱེད་དགོས་འདུག་ཡ། ཨ་འདྲ་ཐག་པ་རིང་པོ་འདྲ་བོ་དང་ཨ་ནི་འབུ་འདྲ་མི་འདྲ་དོ། འོ་འདི་ཨ་ནི་སེམས་ཅན་དང་ག་རེ་ཡིན་ན་ཡོང་མི་སྲིད་ཡ་མ་ར། འོ་འདི་རྣམ་པ་ཚོ་ལ་ཨ་ནི་ང་རང་ཐོག་ནས་ཡང་ང་རང་ལ་བྱུང་བ་འདི་རྣམ་པ་ཚོ་མཉམ་དུ་ཤེར་བྱས་ནས་ཨ་ནི་ཚང་མ་ལོ་ལ་ཡང་ཨ་ལར་ཅིག་བཟོ་དགོས་བསམ་སོང་ཚང་མ་ལོ། ལགས་སོ། ཨ་ནི་ཚང་མ་ལོ་ད་རིང་གི་བརྙན་ཐུང་དམ་ཙམ་ཅིག་ཡིན། ཨ་ནི་ད་རུང་ཡང་རྗེས་མ་བརྙན་ཐུང་མང་པོ་དེ་འདྲ་སླེབས་རེད། རྣམ་པ་ཚོ་ཨ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་love you all my dear family. ཨོ་ཁེ། ད་ར་ལན་ད་མང་པོ་ད་ལན་མེད་ཡ། ལགས་སོ། ཨ་ནི་ཚང་མ་ལོ་ད་རིང་གི་བརྙན་ཐུང་དམ་ཙམ་ཅིག་ཡིན། ཨ་ནི་ཚང་མ་ལོ་ལ་ངས་དེ་ལེ་ཊེསི་ནིའུ་སི་དེ་ཚང་མ་ལོ་ལ་ཨབ་ཌེ་ཊི་བྱས་ནས་ངས་སྤྲད་དགོས་བསམ་སོང་། ལགས་སོ། རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། Love you all my dear family. Bye.